རབ་རྒྱས་ཤིང་ཕོ་འབྲུག་གི་ལོ་གནམ་ལོ་གསར་པའི་ནང་ནས་རྒྱ་ཕྱི་ནང་གཉིས་ལ་ཡོད་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་ཕ་ཁུ་ཕུ་ནུ་རྣམ་པ་མ་སྲུ་མོ་སྨན་རྣམ་པ། གནམ་ལོ་གསར་པའི་ནང་ནས་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་མཛད་འཕྲིན་དར་རྒྱས་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་འཛམ་གླིང་ཞི་བདེ་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ཞུ་རྒྱུ་ཡིན། དེས་མ་ཚད་ཤ་ཉེ་ང་ལ་རྟག་པར་དུ་དགའ་མཁན་དང་དུང་མཁན་མ་ཚད་མི་རིགས་ཀྱི་གླུ་དབྱངས་དང་མི་རིགས་ཀྱི་ཁྱད་ཆོས་ལ་དགའ་བའི་གི་གྲོགས་པོ་ཡོངས་ལ་དེ་རིང་དམིགས་བསལ་གྱི་གནམ་ལོ་གསར་པའི་ནང་ནས་བྱ་བ་ལམ་འགྲོ་ཡོང་བའི་གི་ཁ་གཡང་འབོད་རྒྱུ་དང་མ་ཚད་ཀྱི་རང་ཉིད་ཀྱི་ལྷན་སྐྱེས་ཀྱི་སྐད་ངག་འདི་བརྒྱུད་ནས་རྣམ་པ་ཚོ་ལ་གླུ་དབྱངས་ཤིག་ཁྱད་པར་འབུལ་ཡིན། གླུ་དབྱངས་འདི་ཁྱེད་ཅག་ཚང་མ་ལུས་སེམས་གཉིས་ཀྱི་ཐོག་ཏུ་དགའ་ཚོར་དཔག་མེད་ཅིག་སྟེར་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། བཀྲ་ཤིས་པའི་